ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. མ་ཡ་直播ན་ཡ་མི་2000་ཙམ་ཞིག་འདུག་ཨ། དེ་ནས་ང་ཚོ་现场ལ་མི་སྟོང་ན་དག་རབ་ཞིག་འདུག་ངའི་གི་བསམ་ཚུལ་ཅིག་མེད་པས། བོད་ཡིག་སྦྱངས་བྱས་མདུན་ལམ་ཡོད་མ་རེད་ཟེར་ཅིག་མེད་པས། བོད་ཡིག་ཟེར་མཁན་དེ་སྦྱངས་པ་རེད་བ། བོད་ཡིག་ཟེར་མཁན་དེ་སྦྱངས་པ་ཡིན་ན། འཇོན་ཐང་ཡོད་ཀྱོག་ཆགས་དུས་ཙམ་པ་མིས་བརྩི་འཇོག་བྱས། དེ་ནས་སྐད་གྲགས་ཡོད་ཀྱོག་ཆགས། དེ་ནས་དངུལ་ཡོད་ཀྱོག་ཆགས་བྱེད་ཀྱི་རེད། ཧ་གོ་སོང་། ངས་བ་དེ་བོད་ཡིག་སྦྱངས་པ་ཡ་ག་རེ་ཟ། མདུན་ལམ་མི་འདུག་ཟེར་མཁན་དེ་གང་ལ་བཤད་ཀྱོག་ཡིན་ད། ཨོ་ལོ་ག་རེ་བྱེད་ད། ཨོ་ལོས་ཀྱི་གཞས་ཚིག་བྲིས་ཅན་ཨོ་ལོ་ཧོ་ཀྱོག་རེད། རེད་མ་རེད། ཨོ་ལོས་གཞས་ཚིག་ཡང་ད་ལོ་ཆུང་ཆུང་རེད། ལོ་ང་ཚོ་ལས་ཆུང་བ་རེད། ཨོ་ལོས་གཞས་ཚིག་ཚིག་ཚོགས་པོ་ད་ག་རབ་ཅིག་བྲིས་དུས་ཙམ་པ་ཨོ་ལོ་ལོ་རྒས་བྱས་བསམ་ཤེས་ཐུག་བྱས་བྲིས་ཀྱོག་མ་རེད་ད། ཨོ་ལོས་ཀྱི་ག་རེ་བྱེད་ད། བསམ་བློའི་གཏོང་ཕྱོགས་འདི་འདིའི་ནང་ཡང་ང་ཚོ་བོད་ཡིག་གི་རྨང་གཞི་ཞིག་མེད་པས། འོ་འདི་ཧང་སང་དགོས་པའི་ཡག་པོ་ཡོད་པའི་རྟགས་རེད། ཧ་གོ་སོང་། བྱས་ཙང་མཇུག་མ་སྤུ་གུ་ཡ་བོད་ཡིག་མ་སྦྱང་ཟེར་མཁན་དེ་འདྲ་མ་ཟེར་ཨོ་ངོ་། ཧ་གོ་ཡ་ཡོད་མ་རེད་ད། སྤུ་གུ་བོད་ཡིག་བསླབ་ན་གཅིག་བྱས་ན་མཇུག་མ་ཡང་ཨོ་ལོ་གཉིས་པ་དེ་ཆགས་ཁ་བྱས་ཤིང་ཁྱེད་ཚོའི་སྤུ་གུ། ཨོ་ཡ། འོ་དེ་སེམས་ལ་ངེས་པ་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ང་ཚོ་འདི་ཨོ་ལོ་ལགས་ཀྱིས་ནམ་རྒྱུན་ག་འདྲས་ཟེར་བ་རེད། གཞས་ཚིག་དང་དེ་འདྲས་ད་ང་ཚོ་བོད་ཁྱོན་ཡོངས་སྐོར་ནས་认可བྱེད་ཀྱི་ཡོད་རེད་པ། ཁྱེད་རང་གཞས་ཚིག་བྲིས་རྒྱུ། གཞས་ཚིག་དེ་ཚོ་བྲིས་དུས་ཙམ་པ་ད་ཁྱེད་རང་ནམ་རྒྱུན་ནས་བསམ་བློའི་དང་དེ་འདྲས་ནང་ཡ་ག་འདྲས་ཟེར་ལིང་ག་རབ་དེ་ག་འདྲས་བཙལ་ག་བྱེད་ཀྱི་ཡོད་ན། ཁྱེད་ཡོད་མ་རེད། འདི་བཀའ་མོལ་དྲང་པོ་གསུངས་ད་ད་རང་རེད། ད་གཙོ་བོ་དེ་ཁྱེད་རང་གིས་དེ་ནས་མ་ཡ་གཞས་ཁག་གསུམ་བཞི་ཅིག་བཏོན་བཞག་པ་རེད་པ་ལ། ད་དེ་གང་གི་གཞས་ཚིག་གང་ག་ལོ་གཅིག་ལས་གཅིག་སྙན་པ། གཅིག་ལས་གཅིག་ནང་དོན་ཡག་ག་གཅིག་ལས་གཅིག་ཚིག་ཚོགས་པ་དེ་འདྲ་འདུག་ཨ། ཁྱེད་རང་ནམ་རྒྱུན་ད་ག་འདྲས་ཟེར་བ་རེད། ཚིག་དེ་འདྲའི་འདུག་སེ་བྲིས་པའི་བརྒྱུད་རིམ་ནང་ཡ་བ་ཆེ་ཅིག་ང་རའི་བསམ་ཚུལ་བྱས་ན་སྒོར་མོ་མེད་འགྲོ། རེད་རེད་རེད། བྱས་ཙང་འོ་དེ་ལིང་ག་རབ་དེ་ག་འདྲས་སླེབས་འདུག་ག་ཟེར་གྱི་ཡོད། གཙོ་བོ་རབ་དེ། གུ་རྨང་གཞི། སྤུ་གུ་ཡར་མ་ཡོང་ཅིག་བཤད་ཡིན་ངས་མ་སྡོད་ད་སྐུ་མཁྱེན། 2016་ལོ་ཙམ་ནས་གཞས་ཚིག་བྲིས་བྱས་བསྡད་ཡོད་ལ། སྐབས་དེ་དུས་འཚོ་བའི་ཁོར་ཡུག་དང་གང་ཅིའི་ཐད་ལ་ཡ་རྒྱུས་མངའ་ཡོད་མ་རེད་པ། ཨ་ནི་གཞས་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེ་མ་ཚད་ཅིག་གླུ་ཡི་བང་སེང་འདྲ་ག་བ་ཡོད་མེད། ག་འདྲས་བྱེད་དགོས། གང་ལྟར་གཞས་ཀྱི་ལམ་ཁ་དེ་གང་ག་འདྲས་འགྲོ་དགོས་མེད་ཤེས་ཀྱི་ཡོད་མ་རེད། མིས་བཏང་ཙང་ང་རང་ཨེ་འདྲས་ཆགས་རོགས་བྱས་ན་ཨ་བསམ་བྱས། སྔོན་མ་རྨི་ལམ་ནང་ལོགས་ལ་མི་མང་པོ་མི་ཚོགས་མང་པོའི་དཀྱིལ་ལ་ཡ་ང་རས་གཞས་བཏང་མ་འདྲས་བཏང་མྱོང་ཡོད། ཡིན་ནའི་ང་རང་སོ་སོས་དེ་ལ་ཡ་གར་དགའ་ཞེན་དང་བས་གང་ལྟར་སེམས་ཤུགས་མ་ཆག་བྱས། གཅིག་སྒང་ལ་གཅིག་བྲིས། གཉིས་སྒང་ལ་གཉིས་བྲིས། ང་དང་པོ་དང་པོ་བོད་ཡིག་ང་རང་ཡག་པོ་མེད། ཅེས་ཡག་པོ་མེད། ཨ་ནི་ང་རང་མི་ལ་བྲིས་གིན་བྲིས་གིན་བྱས། ངེད་རའི་འཁྲིས་ལ་ཡ་བོད་ཡིག་རྒན་ལགས་འདྲ་མང་པོ་ཅིག་ངོ་ཤེས། ཨ་ནི་དག་ཆ་ཡིན་ནའི་ལས་ཁོང་ཚོ་དྲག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 ་གང་ལྟར་མི་ཚེ་ནང་ང་རང་ཚོ་གང་ཞིག་གང་ལ་སྦྱངས་ན་མཁས། ལུག་རྫི་འོ་དོ་ཡ་རྒྱ་ལ་མཁས་ཟེར་ཡག་གཏམ་པ་ཞིག་མེད་པས། དེ་ནང་བཞིན་སོ་སོ་ག་འདྲས་ཅིག་བརྩོན་འགྲུས་བྱས་ན་དེ་ཡར་རྒྱས་ཡར་འགྲོ་ཡག་གི་ཨེ་འདྲས་ཀྱི་དེ་ཅིག་སླེབས་ཡོང་གི་བསམ་བློ་ཞིག་ཨ་ནི་ཐོག་མར་དང་པོ་གུས་པས་ཀྱི་སྙིང་རྗེ་བ་ལགས་ཟེར་གཞས་ཀྱི་གཞས་ཅིག་ཕྱི་རྒྱལ་གྱི་གདངས་ཅིག་བེད་སྤྱད་བྱས། སྐབས་དེ་དུས་གདངས་བཟོ་སྟངས་དང་ཤེས་ཀྱི་ཡོད་མ་རེད། ཨ་ནི་ཕྱི་རྒྱལ་གྱི་གདངས་ཅིག་བེད་སྤྱད་བྱས་འདུག་སེ་མར་བཏོན་པ་རེད། ཨ་ནི་མང་ཚོགས་མང་པོ་ཅིག་གིས་དགའ་མོས་གནང་འདུག་བ། རེད་རེད། ཨ་ནི་ང་རང་ལས་ངས་དེ་ལས་དྲག་ཙམ་ཞིག་བྲིས་ཨ་བསམ་པའི་སེམས་ཤུགས་ཨ་འདྲ་ཞིག་སླེབས་བྱས། ཨ་ནི་དེའི་རྗེས་ལ་ཡ་ཡི་དམ་མ་བརྗེད་ཟེར་ཡག་གི་གཞས་ཨ་འདྲ་ཞིག་ཐོན་པ་རེད། དེ་མ་ཟད་ང་རང་ལ་ཡ་སྒེར་གྱི་འཕྲིན་ཡིག་བསྐུར་བྱས་མང་པོ་ཅིག་གིས་འཚོ་བ་དཀའ་ངལ་དང་ཡང་མིན་ན་བཟའ་ཚང་ཕན་ཚུན་ཁ་རྩོད་ཤོར་བ་ལ་སོགས་པ་དུ་བ་གནས་ཁྱིམ་ཚང་གནས་ཚུལ་ལྷག་པ་ལ་སོགས་པ་མང་པོ་ཅིག་ཨོ་ལོ་ཨ་འདྲས་སི་ང་ཚོ་ག་འདྲས་ང་ལས་རྒན་པ་ཨ་འདྲས་ཀྱིས་ང་བཀའ་འདྲི་ཞུ་གི་ཨ་ནི་ང་ག་རེ་བཤད་དགོས་མེད་ཧ་གོ་མི་འདུག་བ། ང་རང་རེད་རེད། དེའི་སྒང་འགྲོ་རྒྱུ་རེད་བ། གོམ་པ་གཞི་ནས་ཨ་ནི་ཁོ་རང་ཚོ་ད་ཕན་ཐོགས་ཅིག་ཡོང་ན་ཨ་བསམ་བསམ་བྱས་བྱས། ཨ་ནི་ཨ་འདྲས་ཡི་དམ་མ་བརྗེད་ཟེར་གཞས་ཅིག་འདུག་སེ་བྲིས་ཡིན། དགའ་བསུ་གནང་ཤོག་ཞུ་གི་རེད། རྣམ་ལྷན་རྒྱས་མཉེས་པོ་ཡོང་བའི་སྨོན་འདུན་ཡོད། དེ་པཱ་ལགས་ཀྱི་བུ་ལ་བྲིས་མགྱོགས་གཞས་ཅིག་རེད་ལ། བུ། པ་ ཚད་རང་ལ་གལ་སྤྲད་ཐུབ་མ་སོང་ལག་རྩལ་འདི་འདྲས། འཁང་ར་བྱེད་མ་བྱེད་རོགས་བྱེད། སེར་སྣ་བྱས་པ་འདི་འདྲས་མེད། ལུང་པ་དེ་དང་པོ་སླེབས་དུས་ཚང་མ་ལ་གོ་ནས་བྱེད་འགོ་ཚུགས། སྐྱེ་བ་དང་མ་སོང་ནས་ལས་གསར་པ་ཅིག་ལེན་པ་དང་ཆ། ཕར་ཚུར་ལ་བཤད་ཡག་སྐད་ཆ་དེའི་ལན་གོ་ཐབས་མ་འཕྲོད། དཀའ་ངལ་དང་དཀའ་ལས་མང་པོ་འཕྲད་པས་མ་ཚད་ཚང་མ་ལ་སོ་སོས་མ་བྱས་ན་ཁྱད་བསད། སྡུག་བསྔལ་བྱས་ཕན་ཐོགས་མི་འདུག་མིག་ཆུ་ཕར་ཕྱིས་བྱས་མུ་མཐུད་སྨན་སྦྱིན་རོགས་པ་བྱེད་ཉེན་ཁག་པོ། ཟ་ཁང་དང་གསང་སྤྱོད་འཁྲུ་ཁ་ཞབས་ཞུ་དང་མི་གཡོག་རྒྱུག་ག་དེ་ཚོ་ཚང་མ་པ་ཕའི་ངོས་ནས་བཤད་ན་ཕྱིན་ཚར་ལོ་རྒྱུས། དེ་ནས་བྱས་རིམ་བཞིན་རིམ་བཞིན་འཚོ་བའི་སྒང་ལ་ཡར་རྒྱས་འགྲོ་དུས། རང་དང་འོག་མ་ངའི་བློས་ཆ་སའི་ནང་མི་ཆགས། པ་ཕའི་སེམས་དང་སེམས་ཆ་སའི་ནོར་བུ་དགོས་འདོད་ཀུན་འབྱུང་། རྗེས་མ་ཆེན་པོ་ཆགས་དུས་མིའི་དཀྱིལ་ནས་ཕུད་ཆགས་ན་ཡག་ཤོས། ད་དེ་ནས་མུ་མཐུད་སེམས་བཟང་པོ་ཞི་འཇམ་པོ་སྤྱི་དང་མཐུན་པོ་འགྲོ་ཐུབ་ན་རང་ལ་ཡ་གྱོང་མེད་ངའི་བུ། སེམས་ནས་བསམ་བློ་བཏང་། ཚ་གི་ཚིག་གི་དོན་དག་དྲུག་ངའི་རྩེད་མོ་རེད། སྐྱིད་ལ་སྙན་པོའི་མི་འདི་ག་དུས་ཡིན་ནས། བརྩོན་འགྲུས་ཅན་གྱི་རྒྱབ་ལ་བསྡད་རྒྱུ་འདི་དཔེ་དཀོན་རེད། གཡས་ཕྱོགས་དང་གཡོན་ཕྱོགས་གཉིས་ཀ་མི་སྤྱི་ཚོགས་ནང་ལ་ཡོད་དུས། ཤེས་བྱ་ཡོན་ཏན་རང་གི་མ་འོངས་པའི་ལམ་རེད། མི་གཞན་དག་ནང་བཞིན་རང་ལ་སྤོ་ལགས་དང་རྨོ་ལགས་ཀྱི་སློབ་གྲྭའི་དགུང་གྲངས་སུ་ག་ཡོད་མཁན་ཡོད་མ་རེད། དུས་ཆེན་དང་ལོ་གསར་ལ་སྤུན་མཆེད་ཚོ་འཛོམས་པའི་སྤྲོ་སྣང་རང་ལ་ཡ་ཆེ་ཡོད་ནས་འཐུང་མྱོང་མེད་ནས་དགུ་ཐུག་ལ་ཤོ་སྦག་ཅིག་སྤོ་མྱོང་མེད་ནས་རང་ལ་ད་དུང་ང་གཉིས་ཡོད་རེད། འཁང་ར་མ་བྱེད། སྤྱི་ཚོགས་ཀྱི་གནས་སྟངས་དེ་འདྲས་སོང་ཙང་ང་ཚོ་ཐབས་ཤེས་གང་ཡོད་མ་རེད། འདི་རེད་དེ་ངའི་བུ་པ་ཕ་དང་རང་གི་མཇིང་པའི་སྒང་ལ་འགན་ཅིག་འཁྱེར་བསྡད་ཡོད་རེད། རི་བོ་ལ་རང་གིས་ང་ནང་བཞིན་ཕ་བོད་སྐད་གཙང་མ་བྱེད། སེམས་ཤུགས་དེ་རྒྱུན་འཁྱོངས་བྱེད། ལ་རྒྱ་འདི་མ་བརྗེད་ཤིག་ག་རེ་ཟེར་ལབ་ན་ང་ཚོ་རྩམ་ཟས་ལོས་པའི་རྒྱུ་རྩ་རེད། སྡུག་ཅག་བྱས་གཡུག་ཞིག་མ་རེད། དཀའ་ངལ་ག་ཚོད་འཕྲད་ཡོད་ནའི་ལས་མི་གླ་འདར་དེ་ཚོ་ལམ་ཁ་བཀག་ཡར་འགྱུར་ཡ་བཅས་ཡོད་མ་རེད། སྤྱིར་བཏང་པ་ཕས་དེ་ཡ་གཞས་མ་གཏམ་འདི་བརྒྱུད་བྱས་བཤད། རང་གི་མ་འོངས་ལམ་ཁ་འདི་སྒང་ལ་ཡ་ཐག་ཅིག་བཅད། ཤར་ཕྱོགས་སྤྲིན་ནག་མུན་པ་བུ་རང་དུས་ལ་ཡོངས་སུ་ཡལ། དྲོ་སྐྱིད་ཉི་མའི་འོད་ཟེར་བུ་རང་དུས་ལ་ཡོངས་སུ་གསལ། སེམས་ནས་བསམ་བློ་བཏང་། ཚ་གི་ཚིག་གི་དོན་དག་དྲུག་ངའི་རྩེད་མོ་རེད། སྐྱིད་ལ་སྙན་པོའི་མི་འདི་ག་དུས་ཡིན་ནས། བརྩོན་འགྲུས་ཅན་གྱི་རྒྱབ་ལ་བསྡད་རྒྱུ་འདི་དཔེ་དཀོན་རེད། གཡས་ཕྱོགས་དང་གཡོན་ཕྱོགས་གཉིས་ཀ་མི་སྤྱི་ཚོགས་ནང་ལ་ཡོད་དུས། ཤེས་བྱ་ཡོན་ཏན་རང་གི་མ་འོངས་པའི་ལམ་རེད།